བཞི་ཡོད་རེད་པ། ང་རང་ཚོ་འཁྲུངས་དཔེ་གསེར་སྙིང་ནང་ལ་ཡ། རི་སྐྱེས་དབང་ལག་མཆོག་ཀླུང་སྐྱེས་དབང་ལག་དམན་པ་ཟེར་བ། དེ་ཡང་ནང་གསེས་མཛུབ་མོ། མཛུབ་མོ་ཟེར་དེ་ལག་པ་ཟེར་ཡོད་རེད་པ། མཛུབ་མོ་དྲུག་ཡན་དེ་ཚོགས་བདག་ད་ཆ་ཚང་མ་ལོ་ལྷ་དང་དེ་འདྲས་ལ་མར་དཔེ་སྦྱར་ནས་བཤད་བཞག་རེད་པ། མཛུབ་མོ་དྲུག་ཡན་ཚོགས་བདག་བྱས། ལྔ་དབང་ལག་མཆོག་ཨ་ནི་བཞི་གནོད་སྦྱིན། གནོད་སྦྱིན་ཧ་གོ་གི་རེད་པ། བཞི་གནོད་སྦྱིན། གསུམ་གཉིས་དྲི་ཟ། དྲི་ཟ་ཧ་གོ་གི་རེད་པ། མི་ཤི་ཚར་དུས་ང་ཚོ་གསུར་བཏང་ཡ་དེ་དྲི་ཟ་ལ་འགྲོ་བསྡད་ཀྱི་ཡོད་རེད་པ། ཨོ་ཡ། གསུམ་གཉིས་དྲི་ཟ། གཅིག་ཁྱེད་རང་ལག་པ་ཟེར་ནས། འོ་ད་དེ། དབང་ལག་ཁོ་རང་རང་ལ་ཡ་རི་སྐྱེས་དང་ཀླུང་སྐྱེས་ཟེར་ཏེ་ད་འདི་ལྟ་བུར་རི་སྐྱེས་ཆགས་བསྡད་ཡོད་རེད། ད་ཀླུང་སྐྱེས་ཟེར་དུས་ང་ཚོ་ཞིང་ཁའི་མཐའ་འགྲམ་དུ་བ་ཡང་སྤང་དང་དེ་འདྲས་ཡོད་ས་ལ་སྐྱེ་གི་རེད། འོ་དེ་དམན་པ་རེད། སྤྱིར་བཏང་ནུས་པའི་སྒང་ནས་འདུག་སེ་དབྱེ་བ་ཕྱེ་བཞག་པ། འདི་གཉིས་གཉིས་ཀྱི་བར་ལ་ཡ་མཛུབ་མོ་མང་ཉུང་ཁྱད་པར་ཐོག་ནས་ད་མཆོག་དེ་མཛུབ་མོ་ལྔ་བྱས་པ་ཡིན། ཨ་ནི་ད་དམན་པ་དེ་ད་རིམ་པས་རིམ་པས་བྱས་ནས་འདུག་མང་ཉུང་བཤད་བཞག་འདུག་ང་། འོ་ད་འདི་ལ་ཡ་དེ། དེ་ཚོ་ཚང་མ་དབང་ལག་རིགས་རེད། ད་དེ་ཁྱེད་རང་ལག་པ་ཟེར་ལབ་ཆོག་གི་འདི། ལོ་མ་སྒོར་སྒོར་ཡིན་ངེས་འདི་ལ། རྩ་བ་རྡོག་རྡོག་གཅིག་གཅིག་འདུག་ང་། ད་དེ་རྡོག་རྡོག་གཅིག་དེ་ང་ཚོ་འདི་བྱས་པ་རེད་དེ། ཁྱད་པར་ཅིག་ག་ཡོད་ཟེར་ན་རྡོག་རྡོག་གཅིག་དེ་ལ་ཡ། ཆུང་ཆུང་གཅིག་དེ། དེ་གཉིས་བར་ལ་ཁྱད་པར་ཡོད་རེད། མདོག་ཁྱད་པར་ཡོད་རེད། གཅིག་དམར་པོ་རབ་གཅིག་གཅིག་དཀར་པོ་དཀར་པོ་འདུག་ག་ད་འདི་ག་རེ་ཟེར་ན་འདི་ད་ལོ་སྡོང་པོ་འདི་འདི་རྙིང་པ་འདི་སྒང་སྐྱེས་བསྡད་པ་རེད། འདིའི་སྒང་ལ། ད་འདི་ལོ་རྗེས་མ་ཁོའི་སྒང་ལ་ཐོན་ཡོང་གི་རེད། འདུག་བྱས་ནས་འཇམ་པ་རྒྱབ་ནས་འགྲོ་བསྡད་ཁོ་ཚོ། འོ་འདི། འོ་འདི་གཅིག་མཐེ་བོང་ལག་པ་ཟེར་ནས་ལོ་མ་འདི་འདྲས་ཟེར་ཉན་གཅིག་བྱས། འོ་ཡ།